ཁྱོད་དྲི་བ་ཟིག་ཡོད་གི། ཆོས་ལུགས་ཀྱི་ཆོ་ག་ར་མཐུན་ནས། དེ་མིན་མཆོད་འབུལ་ཡིན་ན་ཕན་ཆི་ཟིག་ཐོགས་གི། ཨ། གལ་ཏེ་མི་ཞིག་ཆུ་བོ་འདིའི་ཕ་རོལ་ཏུ་འགྲོ་དགོས་ཚེ། ཁོས་ཅི་བྱས་ན་ལེགས། གལ་ཏེ་ཆུ་དེ་གཏིང་ཟབ་མོ་ཟིག་མིན་ན། བརྒལ་ཡས་སོང་ན་ཆོག་ཡང་གལ་ཏེ་གཏིང་ཟབ་མོ་ཟིག་ཡིན་ཐང་ན། གྲུ་བརྟེན་ནས་གྲུ་བརྒལ་ཡས་སོང་ན་ར་ཆོག་ཡང་མིན་ན་རྐྱལ་བཏང་ན་ར་མི་ཆོག་པ་ཡོད་ནི་མ་རེད། གལ་ཏེ་ཁོ་བརྒལ་ནས་འགྲོ་མི་འདོད་ལ། རྐྱལ་ནས་ཀྱང་འགྲོ་མི་འདོད་པར་མ་ཟད། དེ་མིན་གྲུ་ནང་ན་བསྡད་ནས་ཀྱང་འགྲོ་མི་འདོད་པར། ཁོས་ནམ་ཡང་ལྷ་ལ་གསོལ་འདེབས་ཁོ་ན་བྱས་ཏེ། ང་ངེས་པར་དུ་ཆུ་བོའི་ཕ་རོལ་ཏུ་བསྐྱལ་རོགས་ཟེར་གྱིན་ཡོད་ན་ཅི་བྱ། མྱི་འདི་ཅན་གོ་རིགས་ད་གླེན་པ་རེད། ངོ་མ་གླེན་པ་རེད། གཅིག་མཚུངས་རེད། གལ་ཏེ་མི་ཞིག་གིས་རང་གི་ཤེས་རབ་ལ་བརྟེན་ནས་རྨོངས་པ་དང་ཉོན་མོངས་ཀྱི་མགོ་མནན་ན། དངོས་པོ་དེ་ཉིད་དང་ཞི་བའི་གོ་འཕང་ཐོབ་ངེས་ཡིན་ལ། མཆོད་སྦྱིན་དང་གསོལ་འདེབས་ཙམ་བྱས་ནས་བསྡད་ན། ཁོའི་རྟོགས་པ་ནམ་ཡང་རང་སར་གནས་པ་མ་གཏོགས། ནམ་ཡང་གོང་འཕེལ་དུ་འགྲོ་རྒྱུ་ཡོད་པ་མ་རེད། ང་གཞུང་ལུགས་མང་བོ་མཇལ་མྱོང་བ། བསླབ་བྱ་མང་ང་སྦྱངས་མྱོང་བ། རེད་དྲ་སེ་ར་འདི་མོ་གོ་སླ་མོ་གི་ངང་ནས་ཚེ་སྲོག་གི་བདེན་པའི་གནས་ལུགས་འདི་འགྲེལ་བཤད་ཙིག་ཡེ་ཐུབ་མེད་གི། ངོ་མ་དཀོན་པོ་རེད་ཡ། ཁྱེད་ཀྱིས་མྱིར་ག་བླ་ན་མེད་པའི་བདེན་པའི་གནས་ལུགས་སློབ་སྟོན་གནང་གོ་གི། ཁྱེད་ཀ་བྱམས་སྙིང་རྗེ་གི་བདག་པོ་རེད། སངས་རྒྱས་ཁྱེད་ཀྱིས་ང་སློབ་མ་ལེན་པར་ཞུ།